གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། ཟེར་སྟོང་པ་ཉིད་སྟོང་པ་ཉིད་ཟེར་མང་པོ་ཅིག་སླེབས་ཀྱི་འདུག་ཨ། ད་ག་ནང་བཞིན་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་ཟེར་ནས་མེད་མེད་མེད་མང་པོ་ཞིག་སླེབས་ཀྱི་འདུག་ཨ། བྱས་ཙང་སྟོང་པ་གི་ག་རེ་གིས་སྟོང་པ་ཡིན་པ་དང་། མེད་པ་དེ་ག་རེ་གིས་མེད་པ་ཡིན་པ། དེའི་དོན་དག་རྡོག་རྡོག་རབ་ཅིག་ཐུགས་ལ་ཕྲན་བུ་ཅིག་མ་ཤར་བ་ཡིན་ན། ཨ་ནི་ཤེས་རབ་སྙིང་པོའི་དོན་དེ་ཏོག་ཙམ་དཀའ་ལས་ཁག་པོ་ཅིག་རེད། ད་དེ་དོན་དག་གཉིས་པ་རབ་ད་ཁ་ཤས་ཁ་ཤས་ཅིག་གིས་རང་གི་བློ་ལ་ངེས་པ་ཡིན་པ་ཡིན་ན་ཡང་། སྟོང་ཉིད་ལ་ཡ་གོ་བ་ཆགས་ཡག་གི། གལ་སྲིད་ད་ལྟ་ལམ་སང་གོ་བ་མ་ཆགས་པ་ཡིན་ན་ཡང་མ་འོངས་པ་ལ་གོ་བ་ཆགས་ཡག་གི་བག་ཆགས་རབ་བཞག་ཡོད་རེད། ད་གོ་སྐབས་ཡོད་མཁན་དང་དུས་ཚོད་ལྷོད་པོ་ཡོད་པ་ཡིན་ན། སྟོང་པ་ཉིད་ཀྱི་དོན་བཤད་པའི་སྐབས་ལ་ཡང་། ཐོག་མ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་བདག་མེད་འདོད་ཚུལ་ག་འདྲ་ཞིག་རེད། དེ་ནས་སེམས་ཙམ་པའི་བདག་མེད་འདོད་ཚུལ་ག་རེ་རེད། དེ་ནས་དབུ་མ་པའི་རང་རྒྱུད་པའི་ག་རེ་འདོད་ཀྱི་རེད། ཐལ་འགྱུར་ག་རེ་འདོད་ཀྱི་རེད། ཅེས་དེ་རིམ་པས་བྱས་ནས་གྲུབ་མཐའ་བཞིའི་རང་རང་སོ་སོའི་བདག་མེད་པའི་དོན་འཇོག་ཚུལ་བཤད་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ད་དེ་ང་ཚོ་དུས་ཚོད་ལྕོགས་ཡ་ཡོད་མ་རེད། དེ་བྱུང་ན་སོ་སོའི་སློབ་སྦྱོང་བྱེད་པའི་སྐབས་ལ་དེ་ཚོ་གཟིགས་དགོས་རེད། བརྡ་སྤྲོད་པ་དག་ཇི་ལྟ་བུར། ཡི་གེ་ཕྱི་མོ་བློར་འགྱུར་ལྟར། དེ་བཞིན་སངས་རྒྱས་འཇིག་རྟེན་ལ། ཇི་ཙམ་བཟོད་པའི་ཆོས་སྟོན་ཏེ། སངས་རྒྱས་ཀྱི་གྲུབ་མཐའ་རིམ་པ་བཞི་གསུང་ཡག་དེ་སྐད་ཀྱི་རིམ་པ་ལྟ་བུ་བྱས་ནས་གྲུབ་མཐའ་གོང་མ་གོང་མ་ལ་གོ་བ་ཆགས་ཡག་ལ་ཡ། ལས་དང་པོ་བ་ཚོས་གྲུབ་མཐའ་འོག་མ་འོག་མ་ལ་གོ་བ་ཆགས་པ་ཡིན་ན་ནི་ཁོ་ཕན་ཐོགས་ཡོད་པ་ཡིན་ཙང་དེ་འདྲ་ཞིག་རེད། ད་ད་ལྟ་དེ་ཚོ་མ་བ་བྱས་དབུ་མ་པ་རང་གི་ངོས་ནས་བཤད་པ་ཡིན་ན། དཔེར་ན་ཤེར་ཕྱིན་གྱི་མདོ་སྡེ་ལྟ་བུ་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་མང་ཆེ་བས་སངས་རྒྱས་ཀྱི་བཀའ་ལ་ཁས་ལེན་གྱི་མ་རེད། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ལ་ཁས་མི་ལེན་པ་རེད། གལ་སྲིད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ལ་ཁས་ལེན་པའི་སྡེ་ཚན་བྱུང་བ་ཡིན་ན་ཡང་། འདི་དྲང་དོན་དགོངས་པ་ཅན། དགོངས་གཞི་དགོངས་པ་དགོས་པ་དངོས་ལ་གཉིས་རེད་ཟེར་བ་བཞག་ནས་དྲང་དོན་འགྲེལ་ཡ་རེད་མ་གཏོགས་ངེས་དོན་ཁས་ལེན་གྱི་མ་རེད། ད་ག་ནང་བཞིན་སེམས་ཙམ་པ་ཐེག་ཆེན་པའི་གྲུབ་མཐའ་སྨྲ་བ་རེད། སེམས་ཙམ་པའི་ག་རེ་ཞུ་དགོས་རེད། ཤེར་ཕྱིན་གྱི་མདོ་སངས་རྒྱས་གསུང་ཡིན་པ་ཁས་ལེན་གྱི་རེད། ཡིན་ན་ཡང་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་དྲང་དོན་ལ་འགྲེལ་ཡ་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར། ངེས་དོན་གྱི་མདོ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ངེས་དོན་གྱི་མདོ། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དྲང་དོན་གྱི་མདོ་ཡིན་ཟེར་ནས་མདོ་ཟེར་འགྲོ་བ་རེད། དེ་ཡིན་དུས་སེམས་ཙམ་པ་ལ་ཤ་ཤ་ཅིག་ད་ངེས་པར་དུ་དེ་ཤེར་ཕྱིན་མདོའི་དགོངས་པ་བཀྲལ་མཁན་དེ་ད་དབུ་མ་པ་རང་རེད། ད་དབུ་མ་པའི་ནང་ལ་ཡང་སྔོན་ལ་ང་ཚོ་སྟོང་ཟེར་ཡ་དང་མེད་ཟེར་ཡ་གི་དོན་དག་ཅིག་ཡོད་རེད་བ། སྟོང་པ་དང་མེད་པ་ཟེར་ཡ་དེ་རྒྱ་གར་གྱི་གཞུང་ལུགས་ཚོའི་ནང་ལ་སྟོང་ཚུལ་མི་འདྲ་བ་ལྔ་བཤད་པ་རེད། སྟོང་པ་རེད་མེད་པ་རེད་ཟེར་ཡ་དེ་ལབ་ཡ་ལ་ཡ་རྣམ་གྲངས་རུ་མི་འདྲ་བ་ལྔ་ཡོད་རེད། དེ་གཉིས་དེ་ལྔ་གི་ཁྱད་པར་དེ་ཤེས་པ་ཡིན་ན་སྟོང་པ་ཉིད་ཀྱི་སྟོང་ཚུལ་དེ་ཤེས་ཡ་ལ་དེ་ཕན་ཐོགས་ཀྱི་རེད། ད་གོ་བདེ་བ་ཅིག་ཞུས་པ་ཡིན་ན་ས་བོན་གྱི་དུས་ན་མྱུ་གུ་མེད་པ། ས་བོན་དུས་ན་མྱུ་གུ་མེད་པ་ཟེར་དེ་ས་བོན་དུས་ན་མྱུ་གུ་སྟོང་བ་ཟེར་ལབ་ནས་འགྲིག་པ་རེད། མེད་པ་དང་སྟོང་པ་གཅིག་པ་རེད་བ། ས་བོན་གྱི་དུས་ན་མྱུ་གུ་མེད་པ་དེ་སྔ་ནས་མེད་པས་སྟོང་པ། ཡང་མིན་ན་མ་སྐྱེས་པས་སྟོང་པ། སྔ་ནས་མེད་པ་ཡིན་ཙང་ད་ལྟ་གཞི་ནས་སྐྱེ་རྒྱུ་བསྡད་པ་ཡིན་ཙང་། དེ་སྟོང་ཚུལ་དེ་ད་ལྟ་ཡོད་མ་རེད། གཞི་ནས་ཡོང་རྒྱུ་རེད། འབྱུང་འགྱུར་ལ་བཞག་ནས་སྟོང་པ་ཟེར་གྱི་ལབ་པ་རེད། ད་མྱུ་གུའི་དུས་ན་ས་བོན་མེད་པ། འབྲས་བུ་མྱུ་གུ་གྲུབ་ཚར་བའི་རྗེས་ལ་རྒྱུ་ས་བོན་བསྡད་ཀྱི་མ་རེད་པ། དེ་མེད་པའམ་དེ་སྟོང་པ་དེ་ལ་ཡང་གཞི་ནས་མེད་པའི་སྟོང་པ། འགགས་ནས་མེད་པའི་སྟོང་པ། དུས་ཀྱི་ཆ་ལ་སྦྱར་ནས་མ་སྐྱེས་པའི་དབང་གིས་སྟོང་པ་དང་འགགས་ནས་སྟོང་པ། ད་ཤིན་ཏུ་མེད་པ་རྣམ་པ་ཐམས་ཅད་དུ་མེད་པ་ཟེར་ཏེ། ལྟོ་ལྡིར་བ་མེད་པ་དེ་ནི་བུམ་པ་མེད་པ། ལྟོ་ལྡིར་བ་དེ་བུམ་པའི་མཚན་ཉིད་རེད་པ། ལྟོ་ལྡིར་ཞིང་ཆུའི་རྒྱུན་གྱི་ནུས་པ། དེ་མེད་ས་ལ་བུམ་པ་མེད་པ་རེད་ཟེར་ཡ་ནི། དེ་ལ་ཡང་མེད་ཚུལ་གཞན་པ་གང་བཤད་ཡ་ཡོད་མ་རེད། ཁོ་རང་མེད་པ་ཅིག་རེད། དེ་ནས་སྟོང་ཚུལ་བཞི་པ་དེ། ཀ་བ་ལ་བུམ་པ་མེད་པའམ་བ་ལང་ལ་རྟ་མེད་པ། བ་ལང་ལ་རྟ་མེད་པ་ཟེར་གོ། གཅིག་ལ་གཅིག་ཤུལ་མེད་པ་ཟེར། གཅིག་ལ་གཅིག་ཤུལ་མེད་པ་ཟེར་གོ་རེད། ཕན་ཚུན་ཐ་དད་གཉིས་ཀྱིས་གཅིག་ལ་གཅིག་མེད་པ་དེ་ལ་དེ་སྟོང་ཚུལ་རབ་གཅིག་རེད། ད་ལྔ་པ་དེ་གལ་ཆེ་ཤོས་དེ་རེད། ཐོ་ཡོར་རབ་གཅིག་ལ་ཡང་མེ་ཡིན་པར་འཁྲུལ་བ་ཡིན་ན། དཀར་པོ་གཅིག་ལ་ཡང་སེར་པོ་ཡིན་པར་འཁྲུལ་བ་ཡིན་ན། ད་འཁྲུལ་བ་དེ་མ་འཁྲུལ་བ་ཆགས་པའི་སྐབས་ལ་ཡང་། ཐོ་ཡོར་ལ་མེ་མེད་པ་དང་། ཁ་དོག་ལ་དཀར་པོ་ལ་སེར་པོ་མེད་པ། དེ་ཡི་ངོ་བོ་ཉིད་ཀྱིས་སྟོང་པ། ཡོད་པ་དེ་སྒྲོ་བཏགས་པ་ཙམ་གྱིས་རེད་མ་གཏོགས། ད་ལྟ་གཞན་པ་དེ་བྱས་དེ་ཡོད་པར་སྒྲོ་བཏགས་པ་གང་མ་རེད་པ། ཡོད་པར་སྒྲོ་བཏགས་པ་མ་རེད་དེ། ཁོ་རྒྱུ་རྐྱེན་སྣ་ཚོགས་ཅིག་གི་ཐོག་ནས་མེད་པ་ཆགས་དགོས་པ་རེད། སྟོང་པ་ཆགས་དགོས་པ་རེད། ཡིན་ནའི་ཐོ་ཡོར་ཅིག་ལ་ཡང་མེ་རེད་བསམ་པའི་སྣང་བ་འཁྲུལ་བསྡད་ཡོད་པ་ཡིན་ན། འཁྲིས་སླེབས་དུས་སྐབས་ལ་འདི་མེ་རེད་མི་འདུག་བསམ། དྲན་དུས་སྐབས་ལ་ཡང་མེ་སྟོང་པ་ཅིག་མཐོང་ཡ་ཅིག་ཡོད་རེད་པ། འོ་དེ་ནང་བཞིན། ད་ལྟ་སྐབས་འདི་ལ་ཡང་། སྟོང་པ་ཉིད་སྟོང་པ་ཉིད་ཟེར་ཡག་གི་སྟོང་ཚུལ་དེ། སྒྲོ་བཏགས་པའི་དོན་གཅིག་མེད་པ་ལ་ཡོད་པར་སྒྲོ་བཏགས་པའི་དོན་གཅིག་དེ་སྒྲོ་བཏགས་པ་ཡིན་པ་ཤེས་ནས། དོན་དུ་མེད་པ་མཐོང་བ་དེ་ལ་ཡང་། དོན་དུ་མེད་པ་དེ་ལ་ཡང་སྟོང་པ། དེ་འདྲ་བའི་དོན་དུ་མེད་པ་མཐོང་བ་དེ་ལ་ཡང་སྟོང་ཉིད་མཐོང་བ་ཟེར་ལབ་དགོས་པ་རེད། བྱས་ཙང་འདིའི་སྟོང་ཚུལ་དེ་སྟོང་ཚུལ་གཞན་པ་དང་མི་འདྲ་བ། མེད་པའི་དངོས་པོ་གཅིག་ཡོད་པར་སྒྲོ་བཏགས་པ་དེ། སྒྲོ་འདོགས་ཀྱི་བློ་དེ་འཁྲུལ་པ་ཡིན་པ་ཤེས་ནས་སྒྲོ་བཏགས་པ་དེ་མེད་པར་མཐོང་ཡོང་དུས་སྐབས་ལ་ད་སྟོང་པ་ཉིད་ཀྱི་དོན་མཐོང་བ་ཟེར་དེ་ལབ་དགོས་པ་རེད། ད་དེ་ནང་བཞིན་གཞུང་ཆེན་པོའི་ནང་ལ་དགག་བྱ་འགོག་པའི་ཚིག་མང་པོ་ཞེ་པོ་ཅིག་ཡོད་རེད། དགག་བྱ་ལ་ཐ་སྙད་སྦྱར་ཚུལ་མི་འདྲ་བ། དེ་ཚོ་ཡང་མ་ཤེས་པ་ཡིན་ན། དཔེ་ཆ་ཀློག་པའི་སྐབས་ལ་ཡང་ག་རེ་ག་རེ་གསུང་གི་ཡོད། ཏན་ཏན་ར་མ་འཕྲོད་པ་དེ་འདྲ་ཡོང་སྲིད་པ་ཅིག་རེད། བྱས་ཙང་དགག་བྱའི་ངོས་ནས་བཤད་པ་ཡིན་ན། ཚིག་སྣ་ཁ་མང་པོ་ཞིག་རེད། བཅུ་གྲངས་ཅིག་ཡོད་རེད། བདག་ཏུ་ཡོད་པ་ལབ་ཡ་དང་། བདེན་པར་ཡོད་པའམ་བདེན་པར་གྲུབ་པ་ཟེར་ལབ་ཡ་དང་། དོན་དམ་པར་གྲུབ་པ་ཟེར་ལབ་ཡ་དང་། ངོ་བོ་ཉིད་དུ་གྲུབ་པ་ཟེར་ལབ་ཡ་དང་། ཚུགས་ཐུབ་ཏུ་གྲུབ་པ་ཟེར་ལབ་ཡ་དང་། རང་གི་ངོ་བོའི་སྒོ་ནས་གྲུབ་པ་ཟེར་ཡ་ལབ་ཡ་དང་། རང་དབང་དུ་གྲུབ་པ་ཟེར་ལབ་ཡ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ལབ་ཡ་དང་། རང་བཞིན་གྱིས་གྲུབ་པ་ཟེར་ལབ་ཡ་དང་། རང་ངོས་ནས་གྲུབ་པ་ཟེར་ལབ་ཡ་དང་། རྫས་སུ་གྲུབ་པ་ཟེར་ལབ་ཡ། ལྟོས་མེད་དུ་གྲུབ་པ་ཟེར་ལབ་ཡ། འོ་དེ་འདྲའི་གནས་ཚུལ་མང་པོ་བྱས་པ་རེད། ད་དེ་ནང་ནས་ཚིག་མང་ཤོས་ར་བོ། གལ་ཆེ་ཤོས་ར་བོ་དེ། བདག་ཏུ་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། ངོ་བོ་ཉིད་དུ་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། ཟེར་ཡ་དེ་བྱས་དེ། དབུ་མའི་གཞུང་གི་ནང་ལ་བེད་སྤྱོད་མང་ཆེ་བ་བྱེད་ཡ་ཅིག་རེད། ད་དེ་ཚོའི་ནང་ནས་དབྱེ་བ་ཕྱེ་ནས་ལབ་པ་ཡིན་ན། བདག་ཏུ་གྲུབ་པ་ཟེར་ཡ་གི་ཚིག་དེ་ཁྱབ་ཆེ་ཤོས་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བའི་བར་དུ་ཚང་མས་བདག་མེད་པ་ཟེར་ཡ་དེ་གང་གི་གཅིག་གྱུར་ལ་ཁས་ལེན་གྱི་རེད། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་སངས་རྒྱས་ཀྱི་ལྟ་བའི་ཐུན་མོང་མའི་ཁྱད་ཆོས་ལ་ཡ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ། བདག་མེད་པ་ཁས་མ་ལེན་པ་ཡིན་ན། སངས་རྒྱས་ཀྱི་ལྟ་གྲུབ་ཀྱི་ནང་ལ་མི་ཚུད་པ་ཆགས་འགྲོ་རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ། དེ་བཞི་པོ་དེ་ སངས་རྒྱས་ཀྱི་ལྟ་གྲུབ་ཀྱི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་སྒྲོམ་གཞིའམ་ཕྱག་རྒྱ་ར་བ་དེ་རེད། བྱས་ཙང་དེ་གྲུབ་མཐའ་ཚང་མས་ཁས་ལེན་དགོས་རེད། ད་བདེན་པར་མ་གྲུབ་པ་དང་དོན་དམ་པར་མ་གྲུབ་པ། བློ་ཡི་དབང་གིས་བཞག་པ་ཙམ་མ་ཡིན་པ། དོན་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མེད་པ། དེ་ཚོ་དབུ་མ་རང་རྒྱུད་པས་ཁས་ལེན་གྱི་རེད། ཡིན་ནའི་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཚོ་ཐ་སྙད་དུ་ཡོད་གསུང་བ་རེད། དེ་བཀག་གི་མ་རེད། བདེན་པར་གྲུབ་པ་ཡོད་པ་དེ་སེམས་ཙམ་པས་ཁས་ལེན་པ་རེད། དོན་དམ་པར་གྲུབ་པ་ཡང་ཕལ་ཆེར་སེམས་ཙམ་པས་ཁས་ལེན་གྱི་ཡོད་རྒྱུ་རེད་བསམ་གྱི་འདུག་རང་གི་མཚན་ཉིད་ཀྱིས་གྲུབ་པ་རང་བཞིན་གྱིས་གྲུབ་པ་རང་ངོས་ནས་གྲུབ་པ་དེ་ཚོ་སེམས་ཙམ་དང་རང་རྒྱུད་པ་གཉིས་ཀས་ཁས་ལེན་དགོས་རེད། ད་ཐལ་འགྱུར་བའི་ལུགས་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། རང་བཞིན་གྱིས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། རང་ངོས་ནས་གྲུབ་པ་ཡང་ཐ་སྙད་དུ་ཡང་མེད་པ་རེད། ད་ཐལ་འགྱུར་བའི་གཞུང་གི་ནང་ལོགས་ལས་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་གཉིས་པོ་དེ་ཚིག་གྲོགས་གཞན་པ་དང་སྦྱར་ཡོང་དུས་ག་ལ་སྐབས་རེ་སྐབས་རེ་དངོས་པོ་ཁྱད་པར་བ་ཅིག་སྟོན་པའི་ཆེད་དུ་ཡོད་པ་གསུངས་པ་དེ་འདྲས་ཡོད་རེད། ཡིན་ནའི་དེ་ལས་འདི་འཁྲུལ་རྒྱུ་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ་ཡང་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་ཡོད་པ་ཁས་ལེན་གྱི་ཡོད་རེད་གསུངས་ཡོད་མ་རེད། བརྗོད་གཞི་བྱེ་བྲག་པ་གཅིག་གི་ཐོག་ལ་ངོ་བོས་གྲུབ་པ་ཞེས་པའི་ཐ་སྙད་དེ་ཐ་སྙད་དུ་ཡོད་པའི་ཆོས་ཅིག་ལ་སྦྱར་དགོས་ཡ་སྐབས་དེ་འདྲའི་གཞུང་གི་ནང་ལ་མང་པོ་ཡོད་རེད། ལམ་རིམ་ཆེན་མོའི་ནང་ལ་དེའི་དཔེ་མཚོན་དུ་བྱས་ཏེ་དྲངས་ཡོད་རེད། ཡིན་ན་ཡང་དེ་ལ་བརྟེན་ནས་ཐལ་འགྱུར་བས་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་ཡོད་པ་ཁས་ལེན་པ་དེ་འགྲུབ་ཐུབ་ཡོད་མ་རེད། ད་ལྟ་ངས་གོང་དུ་ཞུས་པའི་ཚིག་དེ་ཚོ་ཚང་མ་ལོ་ཐལ་འགྱུར་བའི་ལུགས་ལ་ཡ་དགག་བྱ་དང་འབྲེལ་བ་ཤ་སྟག་རེད། རང་བཞིན་དང་ངོ་བོ་གཉིས་མ་གཏོགས་པའི་རང་བཞིན་དང་ངོ་བོ་ཟེར་ཡ་དེ་གཉིས་པོ་དེ་དགག་བྱ་ལ་སྦྱར་བའི་སྐབས་ཡང་ཡོད་རེད། དགག་བྱ་ལ་མ་སྦྱར་བའི་སྐབས་ཡོད་རེད། གཞན་པ་བཅས་ཚང་མ་ལོ་ཐ་སྙད་དུ་ཡང་མེད་པ་དོན་དམ་མེད་པ་ཞེས་སྨྲ་བར་བྱེད། འདུག་ཟིན་པ་རེད། ད་དེ་འདྲའི་སོང་བ་ཡིན་ཙང་། སྟོང་པ་ཉིད་ཀྱི་དོན་ཤེས་པ་ལ་ཡང་མེད་དུ་མི་རུང་བའི་ཐོག་མའི་དགོས་མཁོ་ཆ་རྐྱེན་རབ་དེ་ག་རེ་རེད་ཟེར་ན། གང་གིས་སྟོང་པའི་དགག་བྱ་དེ་ངོས་ཟིན་དགོས་ཡ་དེ་རེད། དགག་བྱ་ངོས་ཟིན་ཡ་དེ་སྟོང་པ་ཉིད་ཀྱི་དོན་ལ་བློ་སྦྱང་ཡའི་སྐབས་ལ་ཡ་དཀའ་ལས་ཁག་ཤོས་ཀྱི་གནད་འགག་དེ་རེད། གང་དགག་པར་བྱ་བའི་དགག་བྱ་འདི་རེད་བསམ་པ་ཅིག་ངོས་ཟིན་པ་ཡིན་ན། དེ་ནི་འགོག་བྱེད་ཀྱི་རིགས་པ་ལ་གྲངས་མེད་པ་ཡོད་རེད། རྗེ་བཙུན་རལ་གཅིག་རིགས་པ། མུ་བཞི་འགོག་གི་རིགས་པ། རིགས་པའི་རྒྱལ་པོ་རྟེན་འབྲེལ་ལ་སོགས་པ་རིགས་པའི་རྣམ་གྲངས་མཐའ་ཡས་པ་ཡོད་རེད། རིགས་པ་རེ་རེ་གིས་དགག་བྱ་དེ་གཏན་ནས་འགོག་ཐུབ་ཡ་ཅིག་རེད། ཡིན་ན་ཡང་དགག་བྱ་ངོས་ཟིན་ཡ་དེ་དཀའ་ལས་ཁག་པོ་རེད། དགག་བྱ་ངོས་ཟིན་ཡ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལྟ་བ་ལ་བློ་སྦྱངས་པའི་སྐབས་ལ་ཡ་དགག་བྱ་ཁྱབ་ཆེ་བ་ཆགས་ཡ་དང་དགག་བྱ་ཁྱབ་ཆུང་བ་ཆགས་ཡ་དེ་གཉིས་ཆ་ལ་ཉེན་ཁ་ཡོད་པ་ཅིག་རེད། དགག་བྱ་ཁྱབ་ཆེ་བ་བྱུང་བ་ཡིན་ན་ནི་ཆད་ལྟ་ལ་ལྷུང་འགྲོ་གི་རེད། དགག་བྱ་ཁྱབ་ཆུང་བ་བྱུང་བ་ཡིན་ན་ནི་རྟག་མཐའ་ལ་ལྷུང་འགྲོ་གི་རེད། དེ་ཡིན་ཙང་དགག་བྱ་ཁྱབ་ཆེ་ཆུང་གཉིས་ཆ་བཀག་ནས་དགག་བྱ་ཡོངས་སུ་རྫོགས་པ་དེ་ངོས་ཟིན་གྱིས་འགོག་ཐུབ་པ་བྱེད། བྱས་ཙང་འགོག་པར་བྱེད་པ་ལ་ཡང་དགག་བྱ་ངོས་མ་ཟིན་པ་ཡིན་ན། ཞི་བ་ལྷས་གསུངས་པ་དེ་རང་རེད། བརྟགས་པས་དངོས་ལ་མ་རིག་པར། དེ་ཡིས་དངོས་མེད་འཛིན་མ་ཡིན། རྟོག་པས་མ་རིག་པས་རྟོག་པ་མ་རིག་པས་སྒྲོ་བཏགས་པའི་དགག་བྱའི་དངོས་པོ་དེ་ངོས་མ་ཟིན་པ་ཡིན་ན། དེ་འགོག་པའི་དེ་དང་དེས་སྟོང་པའི་དངོས་པོ་མེད་པ་དེ་བློ་ལ་བཞག་ཐུབ་ཀྱི་མ་རེད། དེ་དངོས་མེད་འཛིན་མ་ཡིན། ད་དེ་ཞེ་དྲག་གསལ་པོ་རེད། ཉེ་ཆར་མཁས་པ་ཁ་ཤས་ཀྱིས་དགག་བྱ་ངོས་འཛིན་གལ་ཆེན་པོ་ཡོད་མ་རེད། བརྟགས་པས་དངོས་ལ་མ་རིག་པ་ཟེར་ཡ་དེ་དགོངས་ཚུལ་དེ་འདྲ་མ་རེད་ཟེར་ནས་འགྲེལ་པ་གསར་པ་རྒྱག་མཁན་དེ་འདྲ་ ཡོང་གི་འདུག་ཨ། ད་སྤྱིར་བཏང་རང་རང་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་འགྲེལ་པ་རྒྱབ་མི་ཆོག་ཡ་དེ་གང་ཡང་ཡོད་མ་རེད་པ། ཡིན་ནའི་འགྲེལ་པ་གསར་པ་དེ་ཚོ་གཞུང་གི་དགོངས་དོན་ཡིན་པ་ཅིག་སྒྲུབ་ཐུབ་ཡ་ཞེ་དྲག་ཁག་པོ་རེད། དགག་བྱ་ངོས་ཟིན་ནས་དེ་འགོག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཅེ་ན། སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000་གསུངས་པ་ཡོངས་སུ་རྫོགས་པ་དེ། སེམས་ཅན་རྣམས་འཁོར་བ་ལས་གྲོལ་ནས་ཐར་པ་ཐོབ་པའི་ཆེད་དུ་རེད། འཁོར་བ་ལས་གྲོལ་ནས་ཐར་པ་ཐོབ་པ་ལ་ཡང་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་སྤང་དགོས་ཀྱི་ཡོད་རེད། བདག་འཛིན་མ་རིག་པ་སྤང་ཟེར་ཡ་དེ་སྨན་ཟ་ནས་སྤང་ཡ་ཡོད་མ་རེད། ཨུ་ཚུགས་བརྒྱབ་ནས་སྤང་ཡ་ཡོད་མ་རེད། བདག་འཛིན་མ་རིག་པའི་འཛིན་ཚུལ་དེ་མཐོང་ནས། དེ་དང་འཛིན་སྟངས་དངོས་སུ་འགལ་བའི། བདག་འཛིན་མ་རིག་པའི་རྟོག་པས་སྒྲོ་བཏགས་ནས་མེད་པ་ཅིག་ལ་ཡོད་པར་ག་ཚོད་འཛིན་པ་དེ་མེད་པ་བཟོས་བྱས་དེ་བཀག་ནས། དེ་དང་འཛིན་སྟངས་དངོས་སུ་འགལ་བའི་བདག་འཛིན་མ་རིག་པའི་འཛིན་སྟངས་དང་ཏག་ཏག་ཁ་གཏད་ལ་འགྲོ་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ཅིག་མ་བྱུང་གི་བར་དུ་འཁོར་བའི་རྩ་བ་དེ་ལྡོག་ཐུབ་ཀྱི་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ། ཆོས་དང་གང་ཟག་ལ་བདག་ཏུ་འཛིན་པའི་བདག་འཛིན་མ་རིག་པ་དེ་འཁོར་བའི་རྩ་བར་འདོད་ཀྱི་རེད། དེ་ལ་འཇིག་ལྟ་ཡིན་པ་ཡང་ཡོད་རེད། འཇིག་ལྟ་མ་ཡིན་པ་ཡང་ཡོད་རེད། འཁོར་བའི་རྩ་བ་ལ་ངེས་པར་དུ་འཇིག་ལྟ་ཡིན་དགོས་ཡ་དེ་ཐལ་འགྱུར་བས་མི་བཞེད་པ་རེད། བྱས་ཙང་འཁོར་བའི་རྩ་བ་དེ་བདག་འཛིན་མ་རིག་པ་དེ་རེད། བདག་འཛིན་མ་རིག་པ་དེ་བདག་མེད་པ་ལ་ཡང་བདག་ག་འདྲ་འཛིན་དགོས་པ་རེད། རང་ངོས་ནས་མ་གྲུབ་པ། བདེན་པར་མ་གྲུབ་པ། རང་གི་ངོ་བོས་མ་གྲུབ་པའི་བདག་དེ་ལ་ཡང་རང་ངོས་ནས་གྲུབ་པ་དང་བདེན་པར་གྲུབ་པ་དང་རང་གི་ངོ་བོས་གྲུབ་པ་འཛིན་གྱི་ཡོད་ཙང་། དེའི་འཛིན་སྟངས་དེ་མཐོང་དགོས་ཡོད་རེད། འཛིན་སྟངས་དེ་མཐོང་བ་ཡིན་ན་ཨ་ནི་འཛིན་སྟངས་ཀྱི་ཡུལ་དེ་རང་བཞིན་གྱིས་མཐོང་ཡོང་གི་རེད། དེ་འདྲ་བའི་འཛིན་སྟངས་ཀྱི་ཡུལ་དེ་ཚིག་ནས་ལབ་དུས་སྐབས་ལ། བདེན་འཛིན་མ་རིག་པ། བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་ཟེར་ཡ་དེ་ལབ་ཤེས་ཀྱི་རེད་པ། ཡིན་ནའི་དེ་འཛིན་སྟངས་ག་འདྲ་ཞིག་འདུག་རང་གི་བདག་འཛིན་ལ་བལྟས་ནས་འཛིན་སྟངས་ག་འདྲ་ཞིག་འདུག་མ་མཐོང་བ་ལ་ཡ་འཛིན་སྟངས་ཀྱི་ཡུལ་དེ་མཐོང་གི་མ་རེད་པ། འཛིན་སྟངས་ཀྱི་ཡུལ་དེ་མ་མཐོང་བ་ལ་ཡ་དེ་འགོག་བྱེད་ཀྱི་རིགས་པ་ག་རེ་བཀོད་པ་ཡིན་ན་ཡང་། མཚམས་རེ་འཛིན་པ་དང་མཉམ་དུ་ལ་འཁྲུལ་ཐག་འཁོར་འགྲོ་ཡག་གི་ཚུལ་རེད་པ། མཚམས་རེ་དགག་གཞིའི་སྟེང་དུ་འཁྲུལ་ཐག་འཁོར་འགྲོ་ཡག་གི་ཚུལ་རེད་པ། མཚམས་རེ་དགག་གཞི་དང་དགག་བྱ་དབྱེ་བ་ཕྱེ་མ་ཐུབ་པ། མཚམས་རེ་བདེན་འཛིན་དང་དགག་བྱ་དབྱེ་བ་ཕྱེ་མ་ཐུབ་པ། བྱས་ནས་ད། སྒོམ་མྱོང་མཁན་ཅིག་ཡིན་ན་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཀྱི་རེད། སྒོམ་མ་མྱོང་མཁན་ཅིག་ཁ་ནས་བཤད་པ་རྐྱང་རྐྱང་བྱས་བསྡད་པ་ཡིན་ན། དེ། དགག་བྱ་ངོས་ཟིན་གྱི་འདུག་ཟིན་གྱི་མི་འདུག་དེ་ར་འཕྲོད་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། རང་གི་སེམས་ལ་ཡ་རང་གི་བརྟག་དཔྱད་བྱེད་ཡ་དེ་ཁ་ནང་བསྟན་གྱི་ཤེས་པ་ཟེར་ལབ་པ་རེད། དེ་ཡིས་དེའི་ཐོག་ལ་དཔྱད་སྒོམ་བྱེད་ཡ་དེ་ལས་སླ་པོ་མ་རེད་པ། ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་དེ་བྱེད་པའི་སྐབས་ལ་ཡ། ལྷག་པར་དུ་གཞུང་ཆེན་མོ་སློབ་གཉེར་མ་བྱས་མཁན་མང་པོ་ཅིག་གིས་དགག་བྱ་དགག་བྱ་ཟེར་ལབ་དུས་སྐབས་ལ། འཁོར་བའི་རྩ་བ་བདེན་འཛིན་ཡིན་པ་རེད། བདེན་འཛིན་དེ་དགག་བྱ་ཡིན་པ་རེད་བསམ། དེ་འདྲའི་དྲན་ཡག་གི་ཉེན་ཁ་ཡོང་གི་འདུག་ཨ། ཉེན་ཁ་ཡོང་གི་འདུག་ལབ་རེད། དེ་འདྲའི་དྲན་མཁན་འདུག་ངས་མཐོང་སོང་། ད་དགག་བྱ་དགག་བྱ་དེ་བདེན་འཛིན་དེ་ལབ་གི་ཡོད་རེད་བསམ། ད་བདེན་འཛིན་དེ་ཤེས་པ་རེད་པ། བློ་རེད་པ། ཡོད་པ་རེད་པ། སྐབས་འདིའི་རིགས་པའི་དགག་བྱ་ལ་ཤེས་བྱ་ལ་མི་སྲིད་པ་ཅིག་མེད་པ་ཅིག་དགོས་ཀྱི་ཡོད་རེད་པ། བདེན་འཛིན་དེ་དགག་བྱ་དེ་རེད། ག་རེ་རེད་ཟེར་ན་ལམ་གྱི་དགག་བྱ་རེད། ལམ་ལ་བརྟེན་ནས་བདག་མེད་རྟོགས་པའི་ཤེས་རབ་ལམ་ཤེས་རབ་ཀྱི་ལམ་བསྒོམ་པ་ལ་བརྟེན་ནས་བདག་འཛིན་དེ་སྤང་དགོས་ཀྱི་རེད། དགག་དགོས་ཀྱི་རེད། མ་གཏོགས་པའི་རིགས་པའི་སྒོ་ནས་བདག་འཛིན་མེད་པར་སྒྲུབ་ཡ་ཡོད་མ་རེད། ཕུང་པོའི་སྟེང་དུ་རང་ངོས་ནས་གྲུབ་པའི་བདག་ཅིག་ཡོད་པར་འཛིན་པའི་བློ་དེ་ སུས་བཀག་ཐུབ་ཀྱི་རེད་ཟེར་ན། བློ་དེའི་ཕུང་པོའི་སྟེང་དུ་རང་ངོས་ནས་གྲུབ་པའི་བདག་ཡོད་པར་འཛིན་པའི་འཛིན་པ་དེ་ཡི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་རང་ངོས་ནས་གྲུབ་པའི་བདག་དེ། དེ་ཤེས་བྱ་ལ་མི་སྲིད་པའི་ཆོས་ཅིག་རེད་བ། འོ་དེ་རིགས་པས་དགག་ཡ་རེད། རིགས་པས་དེ་བཀག་ནས་དེ་མེད་པར་རྟོགས་སོང་ན། ཨ་ནི། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཆགས་པ་རེད། དེ་མེད་པར་རྟོགས་པའི་བློ་དེ་ལ་ཡ་སྟོང་ཉིད་རྟོགས་པའི་བློ། བདག་མེད་རྟོགས་པའི་བློ། འོ་ཟེར་དེ་ལབ་དགོས་པ་རེད། དེ་ཡིན་ཙང་། ད་ང་ཚོས་དགག་བྱ་ངོས་འཛིན་གྱི་སྐབས་ལ། འབད་རྩོལ་ག་རེ་བྱེད་དགོས་པ་རེད་ཟེར་ན། སྔོན་ལ་བདག་འཛིན་ལྷན་སྐྱེས་དེ་ངོས་ཟིན་དགོས་ཀྱི་རེད། བདག་འཛིན་ལྷན་སྐྱེས་དེ་ང་ཚོས་རྒྱུན་དུ་ཡོད་པའི་བསམ་བློ་ཚང་མ་དང་མཉམ་དུ་ལ་འདྲེས་བསྡད་ཡོད་རེད། ཤོག་གུ་ལ་སྣུམ་ཟིན་པ་ནང་བཞིན་བྱས་ནས། དབང་ཤེས་ལ་ཡང་ཆོས་ག་འདྲ་ཞིག་སྣང་བ་ཡིན་ན་ཡང་བདེན་སྣང་དང་བཅས་ཏེ་སྣང་གི་ཡོད་རེད། དེ་འདྲ་བའི་བདེན་སྣང་དེ་བདེན་འཛིན་དེ་མ་རེད་དེ། གང་ལྟར་སྣང་བ་ཡོད་པ་ཅིག་རེད། བདེན་པའི་སྣང་བ་ཡོད་པ་ཅིག་རེད། ད་བདེན་པར་འཛིན་པ་ཟེར་ཡ་དེ། རྟོག་པ་དང་རྟོག་མེད་གཉིས་ཀྱི་ནང་ནས་རྟོག་པའི་ཆ་ཤས་ཀྱི་བློ་ཅིག་རེད། དེ་ཡིས་གདགས་གཞི་ཕུང་པོའི་སྟེང་དུ་གང་ལ་ཡང་མ་ལྟོས་པའི། སུ་ལ་ཡང་རག་མ་ལས་པའི། རང་གི་ངོ་བོས་གྲུབ་པའི་ང་ཟེར་ཡ་ཅིག་དང་བདག་ཟེར་ཡ་ཅིག་ཚུགས་ཐུབ་ཏུ་གྲུབ་པ་ཅིག་ལྟོས་ནས་མ་གྲུབ་པ་ཅིག་སུ་ལ་ཡང་བརྟེན་མི་དགོས་པའི་རང་དབང་ཅན་ཚུགས་ཐུབ་ཅན་ཅིག་ཡོད་པ་ཅིག་འཛིན་གྱི་ཡོད་རེད། ད་འཛིན་སྟངས་དེ་མཐོང་དགོས་པ་རེད། འཛིན་སྟངས་དེ་མཐོང་ཡ་དེ་དཀའ་ལས་ཁག་པོ་རེད། རང་གི་བློས་རང་གི་བློ་ལ་ལྟ་དཔྱད་པ་ཡིན་ཙང་། བྱས་ཙང་། འདི་སྒོམ་པའི་སྐབས་ལ་ཡ། བླ་མའི་རྣལ་འབྱོར་ལ་སོགས་པ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་སྦྱོར་ཆོས་ཀྱི་ད་སྔོན་འགྲོ་མང་པོ་ཅིག་བཏང་དགོས་ཡ་དེ། དེ་མཐོང་བའི་ནུས་པ་རྙེད་པ་ལས་བསོད་ནམས་ཀྱི་བསགས་རྒྱབ་དང་། ཅིག་དགེ་བའི་སྟོབས་ཤུགས་རབ་ཆེན་པོ་ཅིག་མེད་པ་ཡིན་ན། ང་ཚོ་བློའི་ནུས་པས་འདང་གི་ཡོད་མ་རེད། ད་བློའི་འཛིན་སྟངས་དེ་མཐོང་བ་ཡིན་ན། འཛིན་སྟངས་ཟེར་ཡ་དེ་བློ་ཡི་ཆ་ཤས་རེད། འཛིན་སྟངས་མཐོང་བ་ཁོ་རང་དགག་བྱ་ངོས་ཟིན་པ་མ་རེད། འཛིན་སྟངས་དེ་ཡི་འཛིན་ཡུལ་གྱུར་པའི་གཞི་ཡི་སྟེང་དུ། ད་ཡོད་པ་ཟེར་ལབ་ན་ནི་མེད་པ་རེད་བ། ཡིན་ལབ་ཡིན་ལབ་ཡོད་མ་རེད། ད་འཛིན་སྟངས་དེའི་འཛིན་ཡུལ་དུ་གྱུར་པའི་མེད་པའི་དངོས་པོ་ལ་ཡང་ཡོད་པར་སྒྲོ་བཏགས་པ་ཅིག་དེའི་དོན་སྤྱི་ཅིག་ཤར་དགོས་པ་རེད། མེད་པར་ག་འདྲས་སེ་སྒྲོ་བཏགས་ཀྱི་འདུག་སྒྲོ་བཏགས་པའི་དངོས་པོ་དེ་ག་འདྲས་ཤིག་འདུག་དེ་ལྟ་ཡ་དེ་དགག་བྱ་ངོས་འཛིན་གྱི་ད་གནད་འགག་མཐར་ཐུག་པ་རེད་བ་དེ་རེད། དེ་འདྲ་ཡིན་ཙང་ལམ་རིམ་ཚོའི་ནང་ལ་དངོས་སུ་ཉམས་ལེན་བྱེད་པའི་སྐབས་ལ། ཁོང་ཁྲོ་དྲག་པོ་སྐྱེ་བའི་སྐབས་དང་། ཞེ་སྡང་དྲག་པོ་སྐྱེ་བའི་སྐབས་དང་། གཞན་གྱིས་རང་ལ་ཡང་ཚིག་ངན་ལ་སོགས་བརྗོད་པའི་སྐབས་ལ་ཡང་། ང་སྙམ་པའི་ངར་འཛིན། ང་ལ་དེ་འདྲའི་ལབ་བྱུང་། ང་ལ་བརྡུངས་བྱུང་། ང་ལ་ཚིག་རྩུབ་བརྗོད་བྱུང་བསམ་སའི་ང་ཅིག་ཡོད་རེད་བ། འོ་དེ་འདྲ་བའི་ང་དེ་གདགས་གཞི་ཕུང་པོ་དང་འདོགས་བྱེད་ཀྱི་རྟོག་པ་མིང་གང་ལ་ཡང་མ་ལྟོས་པ། རང་རྐྱ་ཐུབ་པ་ཅིག་གང་ལ་ཡང་ལྟོས་པ་མེད་པ་ཅིག་རྡོག་རྡོག་ཅིག་ཡོད་པ་ཅིག་ཤར་གྱི་འདུག་ཨང་། དེ་ཤར་དུས་སྐབས་ལ་དེའི་སྐབས་ལ་ཡང་དགག་བྱ་ངོས་འཛིན་བྱེད་ཡག་གི་མཐུན་རྐྱེན་འཛོམས་ཤོས་དང་གོ་སྐབས་ཉེ་ཤོས་ཡིན་པ་གསུང་ཡ་དེ་རེད། དགའ་བ་ཚད་མེད་སྐྱེ་བའི་སྐབས། ཁོང་ཁྲོ་ཚད་མེད་སྐྱེ་བའི་སྐབས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ག་རེ་ཡིན་ནའི་དེ་ཤུགས་ཆེན་པོ་ཅིག་མངོན་གྱུར་བ་སྐྱེ་བའི་སྐབས་ལ་ཡ། དེ་ཡི་རྒྱབ་ལྗོངས་ནས་ཡོད་པའི་ང་ང་ཞེས་པའི་ངར་འཛིན། ད་ག་ནང་བཞིན་ང་ཡི་བ་ལ་ཕར་སྦྱར་བ་ཡིན་ན། ངའི་བུ། ངའི་གྲོགས་པོ། ངའི་ཁང་པ། ངའི་རྒྱུ་ནོར་ལ་སོགས་པ་དེ་ཚོ་ཡང་བློའི་ནང་ལ་ཧྲང་མའི་ས་ལ་ཚུགས་ཐུབ་ཐུབ་པ་ཅིག་ཤར་གྱི་ཡོད་རེད་བ། ད་དེའི་སྣང་བ་ཤར་བ་དེ་བློ་ཡི་ཆ་ཤས་བྱས། སྣང་བ་ཤར་ས་གི་གཞི་དེ་དགག་གཞི་ཆོས་ཅན་གྱི་ཆ་ཤས་བྱས། བྱས་ཙང་བློ་ཡི་ཆ་ཤས་དང་དགག་གཞི་ཆོས་ཅན་གྱི་ཆ་ཤས་གཉིས་ཆ་ལོ་ཡོད་རེད་བ། དེ་ཡིན་ཙང་དེ་དགག་བྱ་མ་རེད། བྱས་ཙང་ང་ཚོས་དགག་བྱ་ངོས་འཛིན་ཐབས་བྱེད་པའི་སྐབས་ལ་ཡ། མཚམས་རེ་འཛིན་པ་དེ་ལ་ཕར་སྦྱར་ནས་བློ་དེ་མཐོང་བསྡད་ཀྱི་ཡོད་རེད། མཚམས་རེ་གང་གི་སྟེང་དུ་འཛིན་པའི་གདགས་གཞིར་ཚུར་སྦྱར་ནས་ཕུང་པོའམ་གང་ཟག་གི་གདགས་གཞི་གང་ཡང་རུང་བ་གཅིག་གི་ཐོག་ལ་ཚུར་སྦྱར་ཡོང་དུས་སྐབས་ལ། གཉིས་ཆ་ལ་དང་དབྱེ་བ་ཕྱེ་ཡ་དེ་ཁག་པོ་འདུག་ཨང་། ཤེས་པ་དང་འཛིན་པ། ཤེས་པ་དང་འཛིན་སྟངས་གཉིས་པོ་དེ་དབྱེ་བ་ཕྱེ་ཡ་དང་། གང་གི་སྟེང་དུ་འཛིན་པའི་ཡུལ་དེ་དང་འཛིན་སྟངས་ཀྱི་ཡུལ་གཉིས་པོ་དེ་དབྱེ་བ་ཕྱེ་ཡ། ང་ཡི་བ་བུམ་པ་ལྟ་བུ་གཅིག་ལ་བདེན་པར་འཛིན་པའི་བློ་ཤུགས་དྲག་པོ་སྐྱེ་བའི་སྐབས་ལ་ཡ། བུམ་པ་འཛིན་ཚུལ་དང་། བུམ་པ་རང་བཞིན་གྱིས་གྲུབ་པ་འཛིན་ཚུལ་གཉིས་པོ་དེ་ལ་དབྱེ་བ་ཕྱེ་ཁག་པོ་ཞེ་དྲག་རེད། བུམ་པ་དང་བུམ་པ་རང་བཞིན་གྱིས་གྲུབ་པ་གཉིས་པོ་དེ་བློ་གཅིག་གིས་གཞི་གཅིག་གི་སྟེང་དུ་དུས་གཅིག་ལ་འཛིན་གྱི་ཡོད་རེད། ཡིན་ན་ཡང་དེ་འདྲ་བའི་བུམ་འཛིན་རྟོག་པ་དེ་ཡི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་བུམ་པ་དེ་དགག་བྱ་མ་རེད། བདེན་འཛིན་གྱི་ངོ་བོར་གྱུར་པའི་བུམ་འཛིན་རྟོག་པས་བུམ་པ་བདེན་པར་བཟུང་བའི་ཆ་ཤས་ཀྱིས་བདེན་པར་འཛིན་པའི་འཛིན་སྟངས། འཛིན་སྟངས་དེའི་ཡུལ་དུ་གྱུར་པའི་བུམ་པའི་སྟེང་དུ་བདེན་པར་གྲུབ་པ་ལྟ་བུར་སྒྲོ་བཏགས་པ་དེ་ད་དགག་བྱ་ངོ་མ་དེ་དེ་རེད། ད་ག་ནང་བཞིན་འཛིན་མཁན་གྱི་བློ་དེ་གིས་བདེན་པར་གྲུབ་པའི་འཛིན་སྟངས་དེ་བློ་ཡི་ཆ་ཤས་རེད། འཛིན་སྟངས་དེ་དགག་བྱ་མ་རེད། འཛིན་སྟངས་དེ་ལས་ལོགས་སུ་ཕྱེ། འཛིན་གཞི་གི་ཆོས་ཅན་དེ་ལས་ལོགས་སུ་ཕྱེ་ནས། དེ་གཉིས་ཆ་ལས་ལོགས་སུ་ཕྱེ་བའི་རྗེས་ལ་ཡ། འཛིན་སྟངས་ཀྱི་ཡུལ་ཟེར་ཡ་ཅིག་སྐབས་རེ་ཞེན་ཡུལ་གསུང་གི་རེད། འཛིན་སྟངས་ཀྱི་ཡུལ། དེ་འདྲ་བའི་ཡུལ་དེ། སྤྱིར་བཏང་ཤེས་བྱ་ལ་ཡོད་མེད་ཀྱི་ཆ་ནས་མེད་པ་རེད་དེ། རྣམ་རྟོག་གིས་སྒྲོ་བཏགས་ནས་ཡོད་པ་ལྟ་བུ་ཅིག་བསྐྲུན་ཡོད་རེད། མཁྲིས་ནད་ཅན་ལ་དུང་སེར་པོ་མཐོང་བའི་སྐབས་ལ་ཡ། དུང་གི་སྟེང་དུ་སེར་པོ་ཡོད་མ་རེད། དེ་ཡིན་ན་ཡང་། དེ་ལྟ་བའི་སྐབས་ལ་ཡ་དུང་གི་ཁ་དོག་དེ་སེར་པོ་མཐོང་གི་ཡོད་རེད། ད་སེར་པོ་མཐོང་བ་དེ་སྣང་བ་ཙམ་ཅིག་རེད། དེ་དང་ཆབས་ཅིག་ཏུ་དུང་སེར་པོ་མཐོང་བ་ལ་བརྟེན་ནས། དབང་པོའི་ཤེས་པས་དུང་སེར་པོ་མཐོང་བ་ལ་བརྟེན་ནས། ཡིད་བློ་རྣམ་རྟོག་གིས་དུང་སེར་པོ་རེད་བསམ་པའི་འཛིན་པ་ཅིག་ཡོད་རེད་བ། དེ་འདྲ་བའི་འཛིན་པ་དེའི་འཛིན་སྟངས་ཀྱི་ཡུལ་དེ་དུང་གི་སྟེང་དུ་སྒྲོ་བཏགས་ཡོད་རེད། དུང་གི་སྟེང་དུ་ཡོད་རེད་ཟེར་ན་ལབ་རྒྱུ་ཡོད་མ་རེད། དུང་གི་སྟེང་དུ་བློ་དེས་སྒྲོ་བཏགས་ཡོད་རེད། བློ་དེས་ཇི་ལྟར་སྒྲོ་བཏགས་པའི་ཚུལ་དེ་ང་ཚོས་ཟིན་ཐུབ་ཀྱི་འདུག་ཨེ། བློ་དེས་ཇི་ལྟར་སྒྲོ་བཏགས་པའི་ཚུལ་དེ་ཟིན་ཐུབ་ཀྱི་ཡོད་ན། ཨ་ནི་དེ་སེར་པོ་མ་རེད། དཀར་པོ་རེད་ཟེར་བྱས་ནས་སྒྲུབ་བྱེད་བཀོད་པ་ཡིན་ནའི་རེད། མིང་མེད་བཏང་པ་ཡིན་ནའི་རེད། དེ་འཛིན་སྟངས་ཀྱི་ཡུལ་དེ་ཤེས་བྱ་ལ་མི་སྲིད་པ་ཡིན་ཙང་དེ་རིགས་པའི་དགག་བྱ་བྱེད་དགོས་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། དགག་བྱ་ངོས་འཛིན་པའི་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགག་བྱ་ངོས་མ་ཟིན་པ་ལ་ཨ་ནི་རིགས་པ་དེ་ཚོ་བཏང་གི་བསྡད་པ་ཡིན་ན། བིང་མ་མཐོང་བར་ཡ་མདའ་བརྒྱབ་པའི་བཟོ་འདྲ་ཅིག་རེད། ད་དེ་འདྲ་བའི་དགག་བྱ་དེ་ཡག་པོ་ཅིག་ངོས་ཟིན་སོང་ན། ཨ་ནི་དེ་ཡི་ཡོད་པ་ཡིན་ན། དོན་དམ་དཔྱོད་བྱེད་ཀྱི་རིགས་པའི་རིགས་ཤེས་ཀྱིས་རྙེད་དགོས་ཡ་ཅིག་རེད། ཐ་ ཐ་སྙད་དུ་ཡོད་པ་ཙམ་ལ་དོན་དམ་དཔྱོད་བྱེད་རིགས་པས་རྙེད་དགོས་གལ་ཡོད་མ་རེད། རིགས་པས་མི་གནོད་པ་ཙམ་གྱིས་འགྲིག་པ་རེད། བདེན་འཛིན་ལྷན་ཅིག་གིས་ཇི་ལྟར་འཛིན་པ་ལྟར། དེ་འདྲ་བའི་བདེན་པ་དེ་ཡུལ་གྱི་སྟེང་དུ་ཡོད་པ་ཡིན་ན། ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་དེ་ལ་མི་གནོད་པའམ་རིགས་པས་གྲུབ་པ་ཅིག་དགོས་ཡ་ཡིན་པ་དེ། ད་དེ་ཡང་ཏོག་ཙམ་དཀའ་བའི་གནས་ཅིག་རེད་བ། བྱས་ཙང་དེའི་དཀའ་བའི་གནས་དེ་མ་ཤེས་པ་ཡིན་ཙང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་རྙེད་པ་དང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་མེད་པ་རྙེད་པ་གཉིས་པོ་དེ་དབྱེ་བ་མ་ཕྱེ་བ་བྱས་ནས། བོད་སྔ་རབས་མང་པོ་ཞེ་ཅིག་འུ་ཐུག་བསྡད་ཡ་དེ་དེ་རེད་བ། ཐ་སྙད་དུ་ཡོད་ཆོས་གང་ཡང་བཞག་མི་ཐུབ་པ་དེ། ཐ་སྙད་དུ་ཡོད་པའི་ཆོས་དེ་བྱས་ཏེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་མ་གནོད་ཀྱང་གནོད་པ་ལྟ་བུར་མཐོང་བསྡད་ཡ་དེ། དཀའ་བའི་གནས་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་ཡི་དགག་བྱ་ངོས་འཛིན་ཡག་གི་འབད་རྩོལ་དེ། སྟོང་ཉིད་སྒོམ་པའི་རིམ་པའི་ནང་ལ་གནད་འགག་ཆེ་ཤོས་དེ་རེད། དགག་བྱ་ངོས་ཟིན་པའི་རྗེས་ལ་འགོག་བྱེད་ཀྱི་རིགས་པ་ག་འདྲས་ཀྱིས་བཀོད་པ་ཡིན་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། ཚང་མ་ལོ་སྟོབས་དང་ལྡན་པའི་རིགས་པ་ཤ་སྟག་རེད། དགག་བྱ་ཁྱབ་ཆེ་བ་དང་དགག་བྱ་ཁྱབ་ཆུང་བ་ཡོང་ཡག་གི་རྒྱུ་མཚན་ད་ངས་གོང་དུ་ཞུས་པ་ནང་བཞིན་རེད། རྟོག་པས་སྒྲོ་བཏགས་པའི་རང་བཞིན་གྱིས་གྲུབ་པའི་བུམ་པ་དང་། ཐ་སྙད་དུ་ཡོད་པའི་བུམ་པ་གཉིས་པོ་དེ། བུམ་འཛིན་རྟོག་པའི་སྣང་ངོ་ལ་ཡ། དབྱེ་བ་ཁྱོན་ནས་ཡོད་མ་རེད། འདྲེས་བསྡད་ཡོད་རེད། དེ་འདྲེས་བསྡད་ཡོད་དུས་སྐབས་ལ། བུམ་པ་བདེན་པར་གྲུབ་པའི་ཆ་ཤས་དེ། འགོག་བྱེད་ཀྱི་རིགས་པས་བཀག་ཡོང་དུས་སྐབས་ལ། བུམ་པ་དེ་མཉམ་དུ་ལ་འགྲོ་བཞག་ཡག་གི་ཉེན་ཁ་དེ་ཡོད་རེད། ལྷག་པར་དུ་གཞུང་ཆེན་མོ་ལ་སློབ་གཉེར་མ་བྱས་པ་དེ་ཚོས་བཏགས་དོན་བཙལ་བའི་ཚུལ་ཤེས་ཀྱི་རེད་བ། དཔེར་ན་ང་ང་སྙམ་པའི་ངར་འཛིན་གྱི་བློ་སྐྱེ་བའི་སྐབས་ལ་ཡ། རང་གི་གཟུགས་ཕུང་མགོ་དེ་ང་རེད་པས། ལག་པ་དེ་ང་རེད་པས། རྐང་པ་དེ་ང་རེད་པས། གྲོད་ཁོག་དེ་ང་རེད་པས། སྙིང་དེ་ང་རེད་པས་ཟེར་འདུག་ཕུང་པོའི་ཆ་ཤས་ལ་བཙལ་ཡ་དང་། ང་ཡི་ཤེས་པ་དེ་ང་རེད་པས། ང་ཡི་ཅི་འདུག་བྱས་ནས་བཙལ་བའི་སྐབས་ལ་ཡ་མི་རྙེད་པ་ཅིག་ཡོད་རེད་བ། དེ་བཙལ་བའི་སྐབས་ལ་མི་རྙེད་པ་དེ། དགག་བྱ་ངོས་མ་ཟིན་པ་བཙལ་བ་ཡིན་ན། ཐ་སྙད་དུ་ཡོད་པའི་ང་དེ་མ་རྙེད་པ་རེད། ཐ་སྙད་དུ་ཡོད་པའི་ང་དེ་མ་རྙེད་པའི་སྐབས་ལ་ཡང་ཐ་སྙད་དུ་ཡོད་པའི་ང་དེ་མི་འདུག་བསམ་དྲན་ནས། དེ་ལ་སྟོང་པ་ཉིད་ཀྱི་དོན་དུ་འཁྲུལ་ནས་བསྡད་པ་ཡིན་ན། ཆད་ལྟར་ལྷུང་བ་རེད། ཐ་སྙད་ཀྱི་ཚད་མ་འཇིག་པ་རེད། ད་ག་ནང་བཞིན། ང་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་བློ་དེའི་འཛིན་སྟངས་ལ་བལྟས་ནས། སྒྲོ་བཏགས་པའི་ཆ་དེ་ལ་མ་བལྟས་པའི་རྐྱེན་བློ་དེའི་འཛིན་སྟངས་ལ་བལྟས་ནས། འཛིན་སྟངས་དེ་ག་འདྲ་འདུག་དེའི་རིགས་པས་བརྟག་དཔྱད་བྱས་ནས་ཕྱིན་པའི་སྐབས་ལ་ཡ། འཛིན་སྟངས་དང་བློ་གཉིས་ཆ་ལོ་བཏགས་དོན་བཙལ་ཡོང་དུས་སྐབས་ལ། བློ་དེ་ཡང་མ་རྙེད་པ་ཅིག་ད་དེ་མི་འདུག་བསམ་པ་རུ་ཅིག་དྲན་པ་ཡིན་ན། དེ་ཡང་ཆད་ལྟར་ལྷུང་བ་རེད། ད་ཆད་ལྟར་ལྷུང་བའི་དོགས་པ་བྱས་ནས། སྒྲོ་བཏགས་པའི་དོན་རྐྱང་པ་ཅིག་ལ་ཡ། བརྟག་དཔྱད་བྱེད་པའི་དབང་དུ་བྱས་པ་ཡིན་ན་ཡང་། གང་བརྟག་པར་བྱ་བའི་དགག་བྱའི་དོན་དེ། བཏགས་དོན་བཙལ་བའི་གཞི་ལ་མ་བསྡད་པ་ཡིན་ན། ཨ་ནི་བཏགས་དོན་བཙལ་ནས་མེད་པ་རྙེད་རྒྱུ་དེ། དགག་བྱ་ལ་མ་གནོད་པ་བྱས་ནས་ཕྱོགས་གཞན་པ་ཅིག་ལ་ལྷག་འགྲོ་བ་རེད་བ། བྱས་ཙང་དེ་ཡིན་དུས་སྐབས་ལ་དགག་བྱ་ངོས་འཛིན་པའི་ཐབས་ཤེས་དེ་གལ་གནད་ཆེ་ཤོས་དང་། དགག་བྱ་ངོས་ཟིན་ནས་བཀག་པའི་རྗེས་ལ་ཡང་ལྷག་འཇུག་གི་ཆོས་ཅན་གང་གི་སྟེང་དུ་བདེན་འཛིན་ལྷན་སྐྱེས་ཀྱིས་སྒྲོ་བཏགས་པའི་བདེན་པར་འཛིན་པའི་བློའི་འཛིན་སྟངས་ཀྱི་ཡུལ་དེ་བསལ་བའི་རྗེས་སུ་ལྷག་འཇུག་གི་བུམ་པ་དེ་ག་འདྲ་ཅིག་དགོས་པ་རེད། ལྷག་འཇུག་གི་བུམ་པ་དེ་ཐ་སྙད་པའི་ཚད་མ་ལ་གྲགས་པ་ཡིན་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་མི་གནོད་པ། འོ་དེ་འདྲ་ཅིག་ལྷག་དགོས་པ་རེད། འདི་ལྷག་གི་འདུག་མི་འདུག་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། བཏགས་དོན་བཙལ་བའི་རིགས་པས་དཔྱད་སྒོམ་བྱས་པའི་རྗེས་ལ་ཡང་། ཐ་སྙད་ཀྱི་ཆོས་ཅན་ལྷག་ཡག་དེ། དེ་འདྲའི་གི་ཐ་སྙད་ཁྱད་པར་གསུམ་ལྡན་གྱི་ཆོས་ཅན་ཅིག་ལྷག་ཐུབ་ཀྱི་ཡོད་པ་ཡིན་ན། དཔྱད་པ་བྱས་ན་འགྲིག་པ་རེད། དེ་མ་གཏོགས་གཞན། ཙམ་རེ་ཆོས་ཅན་འགག་འགྲོ་ཡ་དང་། ཙམ་རེ་འཛིན་པའི་བློ་འགག་འགྲོ་ཡ། བྱས་ཙང་དགག་བྱའི་དོན་སྤྱི་དེ་གསལ་བོ་བྱས་ནས་བློ་ལ་མ་ཤར་བ་ཡིན་ན། ང་ཚོ་ནམ་རྒྱུན་ཆོས་གྲྭ་ནང་ལ་རྩོད་དུས་སྐབས་ལ་ཚིག་དེ་ཚོ་ཆ་ཚང་ལབ་ཐུབ་པ་རེད་དེ། ཚིག་དེ་ཁ་ནང་དུ་ཕྱོགས་ནས་དོན་ལ་སྦྱར་བའི་སྐབས་ལ་ཡ། བློ་ལ་གསལ་པོ་ཅིག་ཤར་གྱི་འདུག་མི་འདུག་དེ་ད་གནད་འགག་ཆེ་ཤོས་དེ་རེད་བ། དེ་བློ་ལ་གསལ་པོ་ཅིག་ཤར་ཡིན་ན། དེ་ནས་རིགས་པ་ག་འདྲ་ཅིག་ཉམས་སུ་ལེན་པ་ཡིན་ན་ཡང་རིགས་པ་ཐམས་ཅད་ལ་ཡང་ནུས་པ་མེད་པ་དང་རིགས་པའི་ནུས་པ་མ་འདང་པ་ཅི་ཡང་ཡོད་མ་རེད། ད་རྟེན་འབྲེལ་གྱི་གཏན་ཚིགས་དེ་གལ་ཆེ་ཤོས་བརྩི་ཡ་དེ་ག་རེ་རེད་བྱས་ན། ལྟོས་འཇོག་གི་རྟེན་འབྲེལ་ལ་བརྟེན་ནས། གང་ལྟར་རྟེན་འབྲེལ་དེ་ཡི་རྒྱུ་མཚན་གྱིས་གང་ལ་ཡང་མ་ལྟོས་པའི། གདགས་གཞི་འདུ་བྱེད་གང་ལ་ཡང་མ་ལྟོས་པའི་རང་དབང་ཅན་གྱི་རང་ངོས་ནས་གྲུབ་པའི་དངོས་པོ་ཅིག་མེད་པར་རྟོགས་པ་དང་མཉམ་དུ། རྟེན་ཅིང་འབྲེལ་པར་འབྱུང་བ་འདི་བྱུང་ན་འདི་འབྱུང་། འདི་སྐྱེས་ན་འདི་སྐྱེ་ཟེར་ཡག་གི་རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་དེ་མཉམ་དུ་ལ་ངེས་པ་རྙེད་ཐུབ་པ་ཡིན་ཙང་ཐ་སྙད་སྤྱི་ཁྱབ་ཏུ་བརྩི་བ་ཡིན། འོ་དེ་གསུང་དགོས་རེད་པ། བྱས་ཙང་དེ། དགག་བྱ་ངོས་འཛིན་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་ད་དེ་ལན་འདི་དེ་རེད། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ། གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དག་ཀྱང་རང་བཞིན་སྟོང་པ་རྣམ་པར་ཡང་དག་པ་རྗེས་སུ་བལྟའོ། ཁམས་དང་སྐྱེ་མཆེད་ལ་སོགས་པ་ཙམ་དུ་མ་ཟད་པའི་ཕུང་པོ་ལྔ་པོ་དག་ཀྱང་། རང་བཞིན་གྱིས་སྟོང་པ།